སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་བཀྲ་མ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་ཨི་མེ། ལགས་སོ། གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་ལམ་གཙོ་རྣམ་གསུམ་གྱི་འཕྲོས་འདི་མུ་མཐུད་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་རིང་ད་ལྟ་བརྙན་ཐུང་བདུན་པ་འདི་ཆགས་བསྡད་ཀྱི་ཡོད། བརྙན་ཐུང་བདུན་པ་ནང་ལ་གཙོ་བོ་ཞུ་ཡ་འདི་ད་ང་རང་ཚོ་ངེས་འབྱུང་གི་ད་རིམ་པ་འདི་ད་རོབ་རོབ་བྱས་ནས་ཞུ་ཚར་བའི་ཁུལ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་འདི་མ་གང་རྒྱས་རྒྱས་ཅིག་འོ་དེ་འདྲ་ཅིག་ཞུ་ཡས་ཀྱི་འབད་རྩོལ་ཞུ་གི་ཡིན། ད་འདི་ནས་མ་འགོ་ནས་མ་ཅིག་ཞུ་བ་ཡིན་པ་ཡིན་ན། མཆོད་པར་བརྗོད་པའི་གཞུང་དེ་ལ་ཚིག་རྐང་གཅིག་བྱས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞུ་བའི་དེ་མཆོད་པར་བརྗོད་པའི་གཞུང་ཞུ་ན་ཡང་རེད། ཕྱག་འཚལ་བའི་གཞུང་ཞུ་ན་ཡང་རེད། འོ་འདི་རེད། དེ་ནས་རྩོམ་པར་དམ་བཅའ་བའི་གཞུང་དེ་ལ་ཤོ་ལོ་ཀ་གཅིག། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞུ་ཡས་དེ་བརྩམ་པར་དམ་བཅའ་བ། ཕྱག་འཚལ་བ་ལ་བརྟེན་ནས་བྱ་བ་ག་རེ་བརྩམ་གྱི་ཡིན་ཞུས་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཀྱི་ཕུང་པོ་84000་གི་དོན་དག་སྙིང་པོ་བསྡུས་བཞག་པའི་ད་གཙོ་བོ་གཏན་ལ་ཕབ་ས་ཉམས་ལེན་གྱི་མཐིལ་དུ་ཕབ་ས་དེ་ངེས་འབྱུང་བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བའམ་སྟོབས་མི་ཐུབ་པའི་ཤེས་རབ། འོ་འདི་གཙོ་བོ་བཤད་ཀྱི་ཡིན་ཞུ་ཡས་དེ་བརྩམ་པར་དམ་བཅའ་བའི་གཞུང་། དེ་ནས་བརྩམ་པར་དམ་བཅའ་ནི་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་པོ་འདི་བཤད་ས་དེ་ག་ལ་སུ་ལ་བཤད་ཀྱི་ཡིན་ཞུས་པ་ཡིན་པ་ཡིན་ན། ཨ་ནི་སྣོད་ལྡན་ལ་ཉན་པར་བསྐུལ་བ་ཞུ་ཡས་དེ་དེ་འདྲ་བའི་ད་རྩ་ཆེན་པོ་བྱིན་རླབས་ཆེན་པོ་ནུས་པ་ཆེན་པོ་ཨ་ནི་གཏན་གྱི་བདེ་བ་ཐོབ་པའི་གི་ད་ང་ཚོ་རིན་ཐང་ཅན་གྱི་ཅ་ལག་ནང་བཞིན་ནི་ང་རང་ཚོ་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་པོ་འདི་བཤད་ས་ཀྱི་གདུལ་བྱ་ལ་ག་འདྲ་དགོས་ཀྱི་རེད་ཞུ་བ་ཞུ་ཡས་ཀྱི་ད་ཤོ་ལོ་ཀ་གཅིག་དེ་ལ་སྣོད་ལྡན་ལ་ཉན་པར་བསྐུལ་བ་གསུང་གི་ར། སྣོད་ལྡན་ལ་ཉན་པར་བསྐུལ་བ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ཞུ་བས་འདི་སྣོད་ལྡན་ལ་ཉན་པར་བསྐུལ་བ། འོ་འདི་རེད། ད་གོང་དུ་བཤད་པའི་ད་ལྟ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཞུ་ཡས་དེ་གང་བཤད་བྱེད་ཀྱི་གཞུང་དེ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ཡིན་ཙང་དེའི་ནང་ནས་ཀྱང་གཙོ་བོ་ཞུ་ཡས་དེ་དང་པོ་དེ་ངེས་འབྱུང་བཤད་ཀྱི་ཡིན་གསུངས་རེད། ངེས་འབྱུང་བཤད་པའི་ད་ས་བཅད་ནང་མ་གཏོགས་ས་བཅད་ལབ་ན་འདི་མཚམས་མཚམས་སུ་ར་ཧ་གོ་བ་ཡིན་པ་ཡིན་ན་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་རེད། དེ་ཡིན་ཙང་ངེས་འབྱུང་བཤད་པ་དེ་ལ་ངེས་འབྱུང་དང་པོ་བཤད་དགོས་པའི་རྒྱུ་མཚན་ཞུ་ནའི་རེད། ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན་ཞུ་ནའི་རེད། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད། ད་ང་རང་ཚོ་དྲི་བ་ལེན་ཡོད་རེད། ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། ཨ་ནི་ངེས་འབྱུང་གལ་ཆེན་པོ་ཡིན་པ་ཡིན་ན་ངེས་འབྱུང་སྐྱེ་བའི་ཐབས་ག་རེ་ཡོད་རེད། ཨ་ནི་ངེས་འབྱུང་སྐྱེ་ཚར་བའི་རྗེས་ལ་ཨ་ནི་ས་མཚམས་ག་བ་སླེབས་པ་ཡིན་པ་ཡིན་ན་བསམ་བློ་ག་འདྲས་དེ་ལ་ཨ་ནི་ངེས་འབྱུང་གི་བསམ་པ་ཞུ་གི་རེད་ཞུ་ཡས་ཀྱི་གཞུང་འདི་མ་ཞུས་པ་ཡིན་པ་ཡིན་ན། དེ་ནས་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ། རྒྱལ་བ་དགྱེས་པའི་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་ལ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་བཙལ་དགོས་པའི་རྒྱུ་མཚན་དེ་ཨ་ནི་ཤོ་ལོ་ཀ་གཅིག་ནང་ལ་འདི་ཉིད་ལ་ཞུས་ཚར་བ་རེད། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ད་ངེས་འབྱུང་སྐྱེ་བའི་ཐབས་དེ་ལ་ག་འདྲ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཚེ་འདི་གི་སྣང་ཤས་ལྡོག་སྟངས་དང་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་གཉིས་ཡོད་པའི་ནང་ནས་ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ལ་ཚིག་རྐང་གཉིས། ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་དེ་ལ་ཚིག་རྐང་གཉིས། ད་ཚེ་འདིའི་སྣང་ཤས་ལྡོག་སྟངས་ཀྱི་གཞུང་དེ་ལ། བློ་ལྡོག་པའི་ད་བསམ་བློ་ཞེན་ཆགས་ཚེ་འདི་གི་ཞེན་ཆགས། ཚེ་འདི་ལ་སེམས་ཆགས་པའི་ཆགས་པ་དེ་ལས་ལྡོག་ཡ་གི་ད་ཐབས་དེ་ལ་ད་བློ་ལྡོག་གཉིས་སླེབས་ཡོང་གི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་ནང་ནས་ལམ་དང་པོ་དང་གཉིས་པ་དེ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཞུ་ཡས་དེ་ཚེ་འདིའི་སྣང་ཤས་ལྡོག་སྟངས། དེ་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་ཞུ་ཡས་དེ་ད་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་རེད། འོ་ཐབས་དེ་གཉིས་ལ་བརྟེན་ནས་ཨ་ནི་ད་ཐོས་པ་ཙམ་མ་ཡིན་པ་བསམ་བློ་བཏང་བ་ཙམ་མ་ཡིན་པ་དེ་འདྲ་བའི་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཞུ་ནའི་རེད། བློ་ལྡོག་རྣམ་པ་བཞི་ལ་ཉིན་རེ་ཉིན་རེ་ད་ཉིན་མཚན་དུས་དྲུག་ཏུ་ཡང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 ་བསམ་བློ་བཏང་ནས། ང་རང་ཚོ་ཞེན་པ་ལོག་ཐུབ་པ་ཡིན་པ་ཡིན་ན། ཞེན་པ་གཏིང་ནས་ལོག་ཡས་ཀྱི་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་ལ་ཡིན་ཏེ་སྐྱེས་པའི་ཚེ་ད་ངོས་འཛིན་ཞུ་དགོས་རེད། ད་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ག་འདྲའི་དེ་ལ་ངེས་འབྱུང་གི་བསམ་པ་ཞུ་དགོས་རེད་ཞུས་པ་ཡིན་པ་ཡིན་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཞུ་ཡས་དེ་ད་ངེས་འབྱུང་སྐྱེས་པའི་བསམ་བློ་འདི་འདྲའི་ཅིག་འཁོར་ཡོད་པ་ཡིན་ན། འཁོར་གྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ད་ངེས་འབྱུང་སྐྱེས་པའི་ད་མཚམས་འདི་ལ་སླེབས་པ་རེད། དེ་ཡིན་ཙང་དེ་འདྲ་བའི་ད་ངེས་འབྱུང་བཅོས་མ་མ་ཡིན་པ་སྐྱེ་ཡ་ལ། བཅོས་མ་མ་ཡིན་པ་ཞུ་ཡས་དེ་རང་རང་ཤུགས་ཤུགས་ཀྱིས་ངང་ངམ་ཤུགས་ཤུགས་ཀྱིས་ད་ཞེན་པ་གཏིང་ནས་ལོག་པ། ཚེ་འདི་ལ་ཞེན་པ་གཏིང་ནས་ལོག་པ། ཚེ་ཕྱི་མ་དེ་ལ་ཡང་ཞེན་པ་གཏིང་ནས་ལོག་པ། དེ་ལས་ལོག་ནས་ད་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། འཁོར་བ་སྤྱི་ཡི་ད་བདེ་བ་ཞུ་ནའི་རེད། འཁོར་བ་སྤྱི་ཡི་ད་སྡུག་བསྔལ་ལ་ཞེན་པ་གཏིང་ནས་ལོག་པའི་བསམ་བློ། ད་འཁོར་བ་དེ་ལས་ཏེ་ཐར་པའི་སེམས་ད་ཐར་ནས་ཐར་པ་དོན་གཉེར་གྱི་བསམ་བློ་ཡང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 ་སྐྱེ་ཡོང་དུས། ཨ་ནི་ད་ངེས་འབྱུང་གི་བསམ་པ་སྐྱེས་པ་རེད་ཞུ་གསུང་དགོས་པ་རེད། ཁ་སང་ངས་དཔེ་ཅིག་ཞུས་པ་རེད། སོ་སོའི་གི་ད་དཀའ་ངལ་འཕྲད་ས་གི་སོ་སོ་གི་དོན་དག་སྒྲུབ་པའི་གི་བསམ་བློ་ཡིན་ནའི་རེད། སོ་སོའི་གི་དཀའ་ངལ་འཕྲད་ས་གི་ད་དོན་དེ་ཡོད་པ་ཡིན་ན། ཨ་ནི་གཉིད་ཉལ་བའི་སྐབས་ལ་གཉིད་ཅིག་ཚད་ཡོང་དུས་ཨ་ནི་འདི་ལྷང་ལྷང་དྲན་ཡོང་གི་འདུག་བ། སོ་སོ་ཡི་རེད་བ། འོ་དེ་ནང་བཞིན་དགོས་ཀྱི་ཡོད་རེད། ཉིན་མཚན་ཀུན་ཏུ་ཞུ་ཡས་དེ། རེད་བ། གང་ཡིན་ཟེར་ན་གཉིད་ཚད་པ་ཡིན་ནའི་རེད། གཉིད་ཉལ་བའི་སྐབས་ལ་ཡིན་པ་ཡིན་ནའི་རེད། ག་དུས་ཡིན་ན་ཞེན་པ་གཏིང་ནས་ལོག་པའི་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ངེས་འབྱུང་སྐྱེས་པ་རེད། དེ་འདྲ་ཅིག་ཡོང་ཡས་ལ་ང་ཚོ་ནམ་རྒྱུན་ད་ལམ་རིམ་ནང་ལ་གསུངས་བསྡད་ཡས་ཀྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཞུ་ནའི་རེད། ཨ་ནི་སྐྱེས་བུ་འབྲིང་གི་ལམ་ཞུ་ནའི་རེད། བློ་ལྡོག་རྣམ་བཞི་ཞུས་པ་ཡིན་ནའི་རེད། འོ་འདི་ལ་ཡག་པོ་ཅིག་ད་གོམས་པ་ཡག་པོ་ཅིག་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ངེས་འབྱུང་བཅོས་མ་མ་ཡིན་པ་ཅིག་སྐྱེ་ཡོང་གི་རེད། རེད་བ། ལམ་རིམ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཞུ་ཡས་དེ་ང་རང་ཚོ་ད་ལྟ་ཅིག་ངན་སོང་གསུམ་ལས་ང་རང་ཚོ་ཐར་ཚར་བ་ཡིན་ཙང་། ང་རང་ཚོ་ད་སྐྱེས་བུ་ཆུང་ངུ་བའི་ལམ་ལ་ཨ་ནི་ག་རེ་ཞུ་ཉམས་ལེན་བྱས་པ་ལ་བརྟེན་ནས་ངན་སོང་གསུམ་ལས་ཐར་པ་རེད་བ། དམྱལ་བ་ལས་ཐར་བསྡད་ཡོད་རེད། ཡི་དྭགས་ལས་ཐར་བསྡད་ཡོད་རེད། དུད་འགྲོ་ལས་ཐར་བསྡད་ཡོད་རེད། རེད་བ། ད་ངན་སོང་གསུམ་ལས་ཐར་པ་ཙམ་དུ་མ་ཟད་འཁོར་བ་སྤྱིའི་སྡུག་བསྔལ་ལས། རེད་བ། འཁོར་བ་སྤྱིའི་སྡུག་བསྔལ་ལས་ཐར་ཡས་ལ་ཨ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། འཁོར་བ་སྤྱིའི་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་རེད། དེ་འདྲ་བའི་བསམ་བློ་དེ་ཉིད་ཉིན་མཚན་དུས་དྲུག་ཏུ་ད་ཡང་ཡང་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་ཚེ་དེ་འདྲའི་ལ་བཞག་དགོས་པ་རེད། རེད་བ། འདི་ད་སོ་སོའི་རང་ཉིད་ལ་ཉམས་མྱོང་མེད་པ་ཡིན་ཙང་འོ་འདི་འདྲས་སུ་མ་གཏོགས་དམིགས་བསལ་གྱི་ཞུ་ཡ་མི་འདུག་དེ་རིང་འདི་ད་ངེས་འབྱུང་གི་ད་ག་རེ་ཞུ་དགོས་རེད། ད་རིམ་པའི་སོ་རུ་ཞུ་ཚར་བའི་ཁུལ་བྱས་ནས་དེ་རིང་ད་རྩ་བའི་ས་བཅད། ད་རྩ་བའི་དོན་དག་བཤད་ཀྱི་ད་ངེས་འབྱུང་ལམ་གཙོ་རྣམ་གསུམ་གྱི་ནང་ནས་ཨ་ནི་ངེས་འབྱུང་བཤད་ཚར་བ་བྱས། ད་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་བཤད་ཡོང་དུས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན། ད་གིན་དང་པོ་ང་རང་ཚོ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ཨ་ནི་ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། དེ་ཡང་དང་པོར་འཚོལ་དགོས་པའི་རྒྱུ་མཚན་དེ་ཚོ་མང་པོ་ཅིག་བཤད་སོང་ང་། ད་དེ་ནང་བཞིན་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་གང་ཡིན་ནམ། རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བའི་ཐབས། ད་དེ་ལ་ག་རེ་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན། ངེས་འབྱུང་བྱང་ཆུབ་ཀྱི་སེམས་སྐྱེ་བའི་ཚད་དེ་ཡོད་མ་རེད། ངེས་འབྱུང་དེ་ལ་འདུག་བ། ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཐབས། རེད་བ། ངེས་འབྱུང་སྐྱེ་བའི་ཚད་གསུམ་འདུག་བ། ཚད་གཞི། ཚད་བསམ་བློ་འདི་ག་ཚད་འདི་ག་སླེབས་པ་ཡིན་པ་ཡིན་ན་ངེས་འབྱུང་སྐྱེ་བ་རེད་ཟེར་ནས་བཤད་པ་ནང་བཞིན། བྱང་ཆུབ་ཀྱི་སེམས་དེ་ལ་ངེས་འབྱུང་ག་རེ་ཟ། བྱང་ཆུབ་ཀྱི་སེམས་ཨ་ནི་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་ཡོད་པ་ནང་བཞིན་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་ཡོད་པ་རེད། དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་བའི་ཐབས་ད་རྒྱས་ཤིང་རྒྱས་པ་ཡོད་རེད། རེད་བ། དེ་ནས་ག་རེ་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེས་པའི་ཚད་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། འདི་ས་བཅད་ནང་ལ་དམིགས་བསལ་ཡོད་མ་རེད། མེད་པ་འདི་ཡང་མ་འགྲིག་པ་རེད་ཞུས་པ་ན་མ་འགྲིག་པ་མ་རེད། ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་འདི་ཕར་གཞན་ལ་སྤོས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེས་པའི་ཚད་ལ་བཞག་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་ལ་དཔག་ནས་འོ་ག་རེ་ཟེར་མ་གསུངས་པ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ད་དང་པོ་དེ་ལ་ངེས་འབྱུང་གི་ག་རེ་ཟེར་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་དེ་ལ། ཨ་ནི་ཤོ་ལོ་ཀ་གཅིག་ཡོད་རེད། ཤོ་ལོ་ཀ་གཅིག་ཞུས་ན་ད་ཚིག་བཞི་ཡོད་རེད། ཚིག་བཞི་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཞུ་ཡས་དེ་ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེས་པ་ཙམ་གྱིས་མ་འགྲིག་པ་དེའི་སྟེང་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད་ཞུ་ཡས་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་རོ། ལམ་གྱི་གཙོ་བོ་རྣམ་གསུམ་ནང་ནས་ད་བྱང་ཆུབ་ཀྱི་སེམས་དེ་རྒྱལ་བ་དགྱེས་པའི་ག་རེ་ཟེར་དགོས་རེད་ད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ཆགས་བསྡད་ཡོད་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དམ་གྱི་མཐིལ། ཉིན་མཚན་དུས་དྲུག་ཏུ་ཉམས་སུ་ལེན་གྱི་ད་སྲོག་ལྟ་བུ་ཡིན་ཙང་། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་འོ་དེ་འདྲ་རེད། ད་འདི་ལ་ཚིག་འགྲེལ་རྡོག་རྡོག་ཞུས་པ་ཡིན་པ་ཡིན་ན། ངེས་འབྱུང་དེ་ཡང་གསུངས་ཡས། གོང་དུ་བཤད་པའི་ད་ངེས་འབྱུང་གི་བསམ་པ་དེ་ཡང་གསུངས་རེད། ངེས་འབྱུང་དེ་ཡང་གསུངས་ཡས་འདི་གོང་དུ་ང་རང་ཚོ་ད་ངེས་འབྱུང་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། འབྱུང་ན། དེའི་ཚེ་ད་ཁྱེད་རང་གི་བསམ་བློ་འདི་ངེས་འབྱུང་གི་ངོ་བོར་གྱུར་པ་རེད་ཟེར་ནས་བཤད་ཀྱི་ད་ངེས་འབྱུང་དེ་ཡང་གསུངས་རེད། ད་གོང་དུ་བཤད་པའི་ངེས་འབྱུང་དེ་ཡང་རེད་བ། གོང་དུ་བཤད་མ་ཐག་པའི་ངེས་འབྱུང་འདི་སྒང་འདི་ལ་ང་རང་ཚོ་འབྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ་ཟེར་ནས་གསུངས། དེ་འདྲ་བའི་ངེས་འབྱུང་དེ་ཡང་ཨ་ནི་རྣམ་དག་སེམས་བསྐྱེད་ཀྱིས་ཞུ་ཡས་དེ། ཨ་ནི་རྣམ་པར་དག་པའི་སེམས་བསྐྱེད་ཞུ་ཡས་དེ་བྱང་ཆུབ་ཀྱི་སེམས་ལ་གསུང་དགོས་རེད། བྱང་ཆུབ་ཀྱི་སེམས་དེ་ལ་ཡང་ང་རང་ཚོ་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་གསུང་གི་རེད། འདུན་པ་གཉིས་ལྡན། འདུན་པ་ལ་admire ཞུ་ན་ཡང་རེད། འོ་དེ་འདྲ་ཞིག་ཞུ་ན་འགྲིག་གི་མེད་འགྲོ་རེད་བ། Wish, wish ལབ་ན་ད་ཁོ་ཚིག་སླ་པོ་ཞེ་པོ་ཆགས་ཡོང་གི་འདུག admire ཡིད་སྨོན་སྐྱེ་ཡས་ཅིག་རེད་བ། ཡིད་དགའ་བ་སྐྱེ་བ་དེ་འདྲ་ཅིག་བྱུང་ན་གང་འདྲ་ཞུ་ཡས་ཅིག་མེད། འོ་དེ་ཡིན་ཙང་ངེས་འབྱུང་དེ་ཡང་རྣམ་པར་དག་པའི་སེམས་བསྐྱེད་ཞུ་ཡས་དེ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དེ་ལ་རྣམ་པར་དག་པའི་སེམས་བསྐྱེད་གསུང་གི་རེད་བ། ད་འདུན་པ་གཉིས་ལྡན་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། མ་གཞི་ངོས་ནས་རྒྱས་ཤིང་རྒྱས་པ་ད་བ་ལ་ག་ལེ་ག་ལེ་ཞུ་དགོས་དྲན་བསྡད་ཡོད་རེད་བ། ད་བརྙན་ཐུང་ད་རིང་པོ་བཀའ་ལོར་ད་དུམ་བུ་མང་པོ་ཞིག་ཆགས་ཀྱི་འདུག་དེ་ཁོ་གནད་འགག་ཆེན་པོ་ཞིག་ཡིན་ཙང་ཞུས་བཞག་ན་འགྲིག་གི་རེད་དྲན་གྱི་འདུག་རེད་བ། དེ་ཡིན་ཙང་འདུན་པ་གཉིས་ལྡན་དེ་གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་གཉིས་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མངོན་རྟོགས་རྒྱན་ནང་ལ་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་ན་ག་འདྲས་ལབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཞུ་ན་ཡང་རེད། སེམས་བསྐྱེད་ཞུ་ན་ཡང་རེད། གཅིག་པ་རེད། མངོན་རྟོགས་རྒྱན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཏེ། བྱང་ཆུབ་ཀྱི་སེམས་ལབ་ཡས་དེ་གཞན་གྱི་དོན་དུ་རེད་བ། དམིགས་ཡུལ་དེ་གཞན་ལ་བསམ་བློ་དང་གཞན་དོན་དོན་གཉེར་གྱི་འདུན་པ་དེ་ད་དམིགས་ཡུལ་དེ་བསམ་བློ་བཏང་རེད་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། དེའི་ཆེད་དུ་ཨ་ནི་རང་དོན་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་ཡས་ཀྱི་ད་ཐོབ་ཡས་ཀྱི་འདུན་པ་ཡོད་མཁན་དེ་ལ་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་བ། ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུང་ཡས་དེ་གཞན་དོན་དོན་གཉེར་གྱི་འདུན་པ། གཞན་གྱི་དོན་དུ། ད་རང་ལས་གཞན་རྩ་ཆེ་བ་ཡིན་པ། ཨ་ནི་གཞན་གྱི་དོན་དག་ལ་ཨ་ནི་དཀའ་ལས་བརྒྱ་ཕྲག་མང་པོ་བརྒྱབ་ཐུབ་པའི་གི་བསམ་བློ། གཞན་གྱི་དོན་དག་མ་བསྒྲུབས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན། དེ་གཞན་དོན་དོན་གཉེར་གྱི་འདུན་པ་ཆགས་བསྡད་ཡོད་རེད། ད་མཚན་ཉིད་གཅིག་དེ་རེད། དེ་ནས་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡས་དེ་གཞན་གྱི་དོན། ཨ་ནི་གཞན་དེ་ཉིད་ད་གཏན་གྱི་བདེ་བ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་དང་། གཞན་དེ་ཉིད་སྡུག་བསྔལ་ལས་སྐྱོབ་པའི་རེད་བ། རང་ཉིད་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་དེ་ཉིད་སྡུག་བསྔལ་ལས་སྐྱོབ་པ་དང་། ཨ་ནི་གཞན་དེ་ཉིད་ད་སངས་རྒྱས་ཀྱི་གོ་འཕང་བཀོད་ཡ་ལ་གཙོ་བོ་ག་རེ་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་སོ་སོ་ལ་ནུས་པ་ཡོད་མ་རེད། ཨ་ནི་ནུས་པ་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ཡང་དག་རྫོགས་པའི་བྱང་ཆུབ་འདོད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ད་ཐོབ་ཐུབ་ན། ཨ་ནི་གཞི་ནས་གཞན་གྱི་དོན་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་ལ་འདུན་པ་གཉིས་ལྡན། མདོར་ན་གཞན་དོན་དོན་གཉེར་གྱི་འདུན་པ་དང་། ཨ་ནི་རང་དོན་དོན་གཉེར་གྱི་འདུན་པ་འདི་རེད། འདུན་པ་གཉིས་ལྡན། རྣམ་པར་དག་པའི་སེམས་བསྐྱེད་ཞུ་ཡས་དེ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དེ་ལ་ བྱང་ཆུབ་ཀྱི་སེམས་དེ་ལ་རྣམ་པར་དག་པའི་སེམས་བསྐྱེད་གསུང་གི་རེད། ནམ་རྒྱུན་གོང་ས་མཆོག་གིས་ག་རེ་ཞུ་དགོས་རེད། ད་སྙིང་རྗེ་གིས་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ལབ་ཡས་དེ་འོ་དེ་སྒང་སླེབས་ཡོང་གི་རེད། སྙིང་རྗེ་གིས་ཤེས་རབ་ལ་སྙིང་རྗེ་གིས་སེམས་ཅན་ལ་དམིགས་ཞུ་ཡས་དེ་གཞན་དོན་དོན་གཉེར་གྱི་འདུན་པ་དེ་རེད། རེད་བ། གང་ཡིན་ཟེར་ན་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ཆགས་བསྡད་པ་ཡིན་ཙང་། ད་ལྟ་ག་རེ་ཟ། རིན་ཆེན་ཕྲེང་བ་ནང་ལ་ག་རེ་ཟ། བདག་ཉིད་ད་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་ཨ་ནི་བྱང་ཆུབ་སེམས་གསུངས་པ་རེད་བ། ད་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྙིང་རྗེ་གིས་སེམས་ཅན་ལ་དམིགས་རེད་བ། གཙོ་བོ་དེ་ད་སྙིང་རྗེ་དང་བྱམས་པ་གཉིས་ཀྱི་ནང་ནས་གཙོ་བོ་དེ་ད་སྡུག་བསྔལ་ཅན་གྱི་ད་མནར་བ་དེ། སྡུག་བསྔལ་གྱིས་མནར་བ་དེ་མཐོང་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ད་སྙིང་རྗེ་སྐྱེ་ཡ་ལ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བ། འོ་དེ་ཡིན་ཙང་སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་ཡ་དེ་གཞན་དོན་དོན་གཉེར་གྱི་འདུན་པ་ལ་བཞག་ན་འགྲིག་གི་རེད། རེད་བ། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡ་དེ། དེའི་ཕྱིར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཞུ་ཡ་དེ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གྲོགས་དགོས་ཀྱི་འདུག་བ། རེད་བ། གཞན་གྱི་དོན་སྒྲུབ་པའི་གི་དོན་དག་ལ་རོགས་པ་ཅིག་མེད་པ་ཡིན་ན་གཞན་གྱི་དོན་དག་སྒྲུབ་ཐུབ་ཀྱི་མི་འདུག་བ། རེད་བ། དཔེར་ན་མི་གཅིག་ལ་ངས་སྒོར་མོ་ཨ་སྒོར་10000་རོགས་པ་བྱེད་ཀྱི་ཡིན་ལབ་ཡ་ལ་དམིགས་ཡུལ་དེ་ཟིན་པ་རེད་དེ། ཨ་ནི་རོགས་པ་ག་རེ་དགོས་ཀྱི་འདུག་ཨ་སྒོར་10000་མེད་པ་ཡིན་ན་རོགས་པ་བྱེད་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་གཞན་གྱི་དོན། གཞན་དེ་ཉིད་གཏན་གྱི་བདེ་བ་ལ་བཀོད་ཡས་ཀྱི་ད་བསམ་བློ་ཡོད་པ་ཙམ་གྱིས་མི་འགྲིག་པ། འདི་བཀོད་ཡས་ཀྱི་རོགས་དེ་ལ་གྲོགས་པོ་དེ་ལ་རོགས་པ་དེ་ལ་ག་རེ་དགོས་ཀྱི་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་ག་རེ་ཟ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཞུ་ཡས་དང་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡས་དེ་འོ་ཏག་ཏག་བབས་ཡོང་གི་འདུག་བ། འོ་དེ་འདྲ་ཞིག་གསུང་གི་རེད། དེ་ཡིན་ཙང་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་གསུང་ཡས་དེ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད། གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་གཉིས་ཀྱི་སེམས་བསྐྱེད་ཀྱིས་ཟིན་དགོས་རེད་ལབ་ཡས་དེ་ཁོ་གཉིས་འབྲེལ་བ་དགོས་ཀྱི་རེད་ཞུ་ཡས་རེད། ངེས་འབྱུང་གི་བསམ་པ་དེ་ཡང་ཨ་ནི་རྣམ་པར་དག་པའི་སེམས་བསྐྱེད་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་ཀྱི་རེད། རྩིས་ཟིན་པ་ཞུ་ཡས་དེ་རང་ལ་དཔག་ནས་གཞན་ལ་འདི་བྱེད་ཡས་ཅིག་རང་བདེ་བ་བྱུང་བ་ཡིན་པ་ཡིན་ན་སྐྱིད་པོ་ཞིག་ཡོད་པ་ནང་བཞིན་གཞན་སེམས་ཅན་དེ་ཡང་བདེ་བ་བྱུང་ན་སྐྱིད་པོ་ཡོད་པ་དེ་སོ་སོ་ལ་དཔག་ནས་ཕབ་བཞག་ཡས་རེད་བ། རང་སྡུག་བསྔལ་མི་འདོད་པ་དང་དཀའ་ངལ་མི་འདོད་པ་དང་མི་འདོད་པ་ནང་བཞིན་གཞན་སེམས་ཅན་དེ་ཡང་སྡུག་བསྔལ་མི་འདོད་པ་དང་སྡུག་བསྔལ་ལས་ཐར་འདོད་ཡོད་པ་དང་གཏན་གྱི་བདེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་དེ་ཕར་སྤོས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཟེར་ནས་བཞག་ཆོག་གི་ཡོད་ས་རེད། གང་ཡིན་ཟེར་ན་ཁོ་འབྲེལ་བ་ཡོད་པ་དེ་བསམ་བློ་བཏང་དགོས་ཀྱི་འདུག་སྤྱིར་བཏང་ནི་ཟིན་སྟངས་དེ་ལ་འདྲ་མི་འདྲ་ཡོད་རེད་དེ། རང་ལ་དཔག་ནས་གཞན་ལ་དེ་བྱེད་ཐུབ་པ་ཡིན་པ་ཡིན་ན་སོ་སོ་གི་ཉམས་མྱོང་དེ་གཞན་ལ་ཕར་བགོ་བཤའ་རྒྱབ་པའི་བཟོ་འདྲ་རེད་བ་ད། འོ་འདི་ལ་རྩིས་ཟིན་པ་གསུང་གི་རེད། དེ་ཡིན་ཙང་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་གསུང་གི་འདུག་བ། གོང་དུ་བཤད་མ་ཐག་པའི་ངེས་འབྱུང་རྣམ་པར་དག་པ་དེ་ཡང་ཨ་ནི་རྣམ་པར་དག་པའི་སེམས་བསྐྱེད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཀྱིས་གསུང་ཡས་དེ་ས་སྦྱར་འདུག་བ། གཞན་དོན་དོན་གཉེར་གྱི་འདུན་པ་དང་ཨ་ནི་རང་དོན་དོན་གཉེར་གྱི་འདུན་པ་གཉིས་ཀྱིས་ཨ་ནི་རྩིས་མ་ཟིན་ན། ཟིན་པ་མེད་ན་གསུང་ཡས་དེ་རྩིས་མ་ཟིན་ན་རེད་བ། ཨ་ནི་རྩིས་མ་ཟིན་ན་ཨ་ནི་ག་རེ་ཟེར་ན། ཁོ་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཐར་པའི་རྒྱུ་ལ་ད་འགྲོ་གི་རེད་རེད་བ། འཁོར་བ་ལས་ཐར་པའི་རྒྱུ་ལ་ད་འགྲོ་གི་རེད་དེ། ཨ་ནི་ཐེག་པ་ཆེན་པོའི་ཨ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་ཨ་ནི་རྒྱུ་ནང་ལ་འགྲོ་ཐུབ་ཀྱི་མ་རེད་གསུངས་རེད་རེད་བ། རེད་བ། ཟིན་པ་མེད་ན་ཐར་པའི་རྒྱུ་ལ་ད་འགྲོ་ཐུབ་ཀྱི་རེད། གང་ཡིན་ཟེར་ན་ངེས་འབྱུང་གི་བསམ་པ་ཡིན་ཙང་ཐར་པའི་རྒྱུ་ལ་འཁོར་བ་ལས་ཐར་པ་ད་ཐར་རེད་ད་ཐར་ཐུབ་ཀྱི་རེད་དེ། ཨ་ནི་རང་དོན་ཡོངས་སུ་རྫོགས་ཐུབ་ཀྱི་མ་རེད་གསུངས། རང་དོན་ཡོངས་སུ་རྫོགས་པ་ལ་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་རེད། བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཞུས་ན་ཡང་རེད། ཨ་ནི་དོན་གཉིས་མཐར་ཕྱིན་པའི་ད། དོན་གཉིས་མཐར་ཕྱིན་པ་ཞུས་ན་ཡང་རེད། ཕུན་སུམ་ཚོགས་པ་གཏན་གྱི་བདེ་བ་མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ཞུས་ན་ཡང་རེད། འོ་དེ་འདྲའི་ཅིག་གི་ད་ཐོབ་པ་ལ་ཨ་ནི་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བའི་ཕུན་སུམ་ཚོགས་པའི་བདེ་བ་ཞུ་ཡས་དེ། ཕུན་སུམ་ཚོགས་པའི་བདེ་བ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་ཆགས་བསྡད་ཡོད་རེད། རེད་བ། རང་དོན་དོན་གཉེར་གྱི་འདུན་པ་ཡོངས་སུ་རྫོགས་པ། གཞན་དོན་དོན་གཉེར་གྱི་འདུན་པ་ཡོངས་སུ་རྫོགས་པ། ཕུན་སུམ་ཚོགས་པའི་བདེ་བ། རེད་བ། ཕུན་སུམ་ཚོགས་པའི་བདེ་བ་དེ་སངས་རྒྱས་ཁོ་ན་ལ་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕུན་སུམ་ཚོགས་པའི་བདེ་བ་ཆགས་འགྲོ་གི་རེད། རེད་བ། ད་དེ་འདྲ་བའི་ཕུན་སུམ་ཚོགས་པའི་བདེ་བ་མི་གནས་པའི་མྱང་འདས་དེ་རྒྱུ་ག་རེ་ལ་བརྟེན་ནས་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ཕུན་སུམ་ཚོགས་པའི་བདེ་བ་ཡོང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རང་དོན་མ་གཏོགས་རང་ཉིད་འཁོར་བ་ལས་ཐར་པ་ཙམ་མ་གཏོགས་ཨ་ནི་རང་ཉིད་འཁོར་བ་ལས་ཐར་དགོས་པ་ནང་བཞིན་ཨ་ནི་གཞན་སེམས་ཅན་དེ་ཡང་འཁོར་བ་ལས་ཐར་དགོས་པའི་བསམ་བློ་དེ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཁོ་ཐར་པའི་རྒྱུ་ལ་མ་གཏོགས་ཨ་ནི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད་བ། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། དེ་ཕུན་སུམ་ཚོགས་པ་ཞུ་ཡས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། མི་འགྱུར་བས་གསུང་ཡས་དེ་therefore་ལབ་ཡས་དེ་རེད། དེ་འདྲ་སོང་ཙང་ག་རེ་བྱེད་དགོས་རེད་ཟེར་ན། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་རེད་བ། བློ་ལྡན་རྣམས་ཀྱིས་གསུང་ཡས་དེ་འདི་འདྲ་ཞིག་གསུང་དགོས་ས་རེད། རང་ལས་གཞན་གཅེས་པར་འཛིན་མཁན། རང་གི་དོན་དག་ལས་གཞན་གྱི་དོན་དག་རྩ་ཆེན་པོ་འཛིན་མཁན་རེད་བ། ཨ་ནི་རང་དོན་ལས་གཞན་དོན་རྩ་ཆེན་པོ་འཛིན་མཁན་གྱི་ད་བློ་ལྡན་རྣམས་ཀྱིས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རང་དོན་རང་གི་དོན་དུ་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་དོན་གཉེར་གྱི་ད་རང་དོན་ཡོངས་སུ་རྫོགས་པ་ལ་ཨ་ནི་ག་རེ་ཞུ་དགོས་རེད། བྱང་ཆུབ་ཀྱི་སེམས་དེ་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི་དེ་འདྲ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་ཡིན་ཙང་ཨ་ནི་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་གསུང་ཡས་དེ་ཨ་ནི་ད་བྱང་ཆུབ་ཀྱི་སེམས་བསྐྱེད་ལ་འབད་བརྩོན་གནང་དགོས་རེད་ཞུ་ཡས་དེ་ད་ཚིག་འགྲེལ་རྡོག་རྡོག་བཟོ་འདྲ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་རེད། ད་འདི་ལ་དོགས་པ་བཟོ་འདྲ་བཀོད་པ་ཡིན་པ་ཡིན་ན་ཨ་ནི་རང་ཉིད་འཁོར་བ་ལས་ཐར་ན་འགྲིག་གི་འདུག་བ། ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ཡའི་དོན་དག་ལ་འབད་རྩོལ་བྱེད་དགོས་ཡ་མི་འདུག་བ་ཟེར་ནས་གསུངས་པ་ཡིན་པ་ཡིན་ན། ད་སོ་སོའི་སྒེར་གྱི་དོན་དག་ལ་འགྲིག་གི་རེད་དེ། སོ་སོ་ལ་དྲིན་ཆེ་བའི་ཕ་མ། དྲིན་ཆེ་བའི་ཨ་མ་དེ་གཉིས་ཨ་ནི་འཁོར་བ་ལས་ཐར་དགོས་པ་གཅིག་པ་རེད་བ། རང་ཉིད་འཁོར་བ་ལས་ཐར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་མེད་གསུང་གི་ཡོད་རེད་བ། ཨ་ནི་སོ་སོ་གི་ཨ་མ་དེ་ལ་དྲིན་ཆེ་བའི་ཨ་མ་དེ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ལ་ཕར་རིགས་བསྒྲེས་ནས་སོ་སོ་གི་པཱ་ལགས་ཡང་ད་ག་རེད། ཨ་ནི་སོ་སོ་གི་ཤ་ཁྲག་འདྲེས་བསྡད་པའི་སྤུན་སྤུན་མཆེད་ཡང་ད་ག་རེད། རེད་བ། ཨ་ནི་ཤ་རུས་གཅིག་པ་ཨ་ནི་སྤུན་སྤུན་མཆེད་ཨ་ཁུ་ཨ་ནེ་ཚང་མ་དེ་རེད། ཨ་ནི་སོ་སོའི་ཁྱིམ་མཚེས་ཡང་ད་ག་རེད། ཚང་མ་བདེ་བ་འདོད་མཁན་མ་གཏོགས་སྡུག་བསྔལ་མི་འདོད་མཁན་ཁྱོན་ནས་མི་འདུག་བ། དེ་འདྲ་ཡིན་པ་ཡིན་ན་དེ་མ་རབས་ཀྱི་སྤྱོད་པ་དེ་ཆགས་འགྲོ་གི་འདུག་ཨ་ནི་སོ་སོ་ལ་དྲིན་ལན་ལོག་འཇལ་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། རེད་བ། གནམ་གཤིས་གྲང་ངར་ཆེ་བའི་སྐབས་ལ་ཨ་ནི་སོ་སོ་དེ་ག་རེ་ཟེར་ཚ་ལོ་ནང་ལ་དྲོད་ཚུད་པའི་དེ་སོ་སོ་གི་ཨ་མ་དེ་ག་རེ་བྱུང་ན་བྱུང་བསམ་པ་ཡིན་པ་ཡིན་ན་དེ་མ་འགྲིག་པ་རེད་བ། ད་ཡིན་རྒྱུ་འདི་ལ་ག་རེ་སླེབས་ཡོད་ཟེར་ན། ངའི་ཨ་མ་རེད་བ། ངའི་ཨ་མ་ལ་ད་ལྟ་རྟོག་བྱེད་ཀྱི་རེད་བ། གཞན་དག་ལ་ངས་ཧ་གོ་མེད་ལབ་པ་ཡིན་པ་ཡིན་ན། ཁྱེད་རང་ཨ་མ་ལ་ལྟ་རྟོག་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁྱེད་རང་ལ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་རེད་བ། ད་བཀའ་དྲིན་ཆེན་པོ་ཚེ་འདི་ལ་བཀའ་དྲིན་ཆེན་པོ་རེད་བ། ད་འདི་འདྲ་ཡིན་པ་ཡིན་ན། སོ་སོའི་ཚེ་འདི་ལ་ངོ་ཤེས་དང་མ་ཤེས་མ་གཏོགས་ཚང་མ་སོ་སོ་ལ་བཀའ་དྲིན་ཆེན་པོ་རེད་གསུང་གི་ཡོད་རེད། བཀའ་དྲིན་ཆེན་པོ་ཡིན་ཙང་ནི་གནས་སྐབས་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་དང་ཕན་ཐོགས་ཆེན་པོ་དང་མཐར་ཐུག་གི་སྒོ་ནས་ཕན་ཐོགས་ཆེན་པོ་གཉིས་ཀ་ལ་ཡོད་གསུང་གི་རེད། གནས་སྐབས་ཡིན་ན་ཕན་ཐོགས་ཆེན་པོ་དེ་འདི་སྔོན་མ་ང་ཚོ་བློ་སྦྱོང་ཚིག་བརྒྱད་མ་བགྲོ་གླེང་ཞུས་ཏེ་ཞུས་ཡོད་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་འདི་རེད་བ། གནས་སྐབས་ཀྱི་སྒོ་ནས་རྩ་ཆེན་པོ་བརྩི་སྟངས་དེ་དང་། མཐར་ཐུག་གི་སྒོ་ནས་རྩ་ཆེན་པོ་བརྩི་སྟངས་གཉིས་ཀ་ཡོད་ཐོག་ནས་ང་རང་ཚོར་ཕན་ཐོགས་ཆེན་པོ་ཡོད་ཙང་། ཨ་ནི་ད་སུ་འདྲ་ཞིག་ལ་ཡིན་པ་ཡིན་ན་ཡང་ཡལ་བར་དོར་ན་འགྲིག་གི་མི་འདུག་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་། ཨ་ནི་གཞན་བདེ་བ་ལ་བཀོད་ཡ་ལ་གཞན་ཕན་གྱི་བསམ་བློ་དགོས་ཀྱི་འདུག་བ། རང་དོན་གྱི་གཙོ་བོ་རང་གཅིག་པོ་གཅེས་པར་འཛིན་པ་ཡིན་ན་འགྲིག་གི་མི་འདུག་བ། རེད་བ། རང་གཅིག་པོ་གཅེས་པར་འཛིན་བསྡད་པ་ཡིན་པ་ཡིན་ན་སོ་སོ་གི་འདོད་པ་ནང་བཞིན་མ་འགྲུབ་སྟེ་ཡང་དཀའ་ངལ་ཡོང་བསྡད་ཀྱི་རེད་བ། རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། རེད་བ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། ད་བླ་མ་མཆོད་པ་ནང་ལ་གསུངས་པ་ནང་བཞིན། འོ་འདི་བབས་འདི་འོ་དེ་འདྲ་སོང་ཙང་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་གསུངས་རེད། རེད་བ། ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ཁ་ནས་ང་ཚོ་ཐེག་པ་ཆེན་པོ་མ་ཧཱ་ཡ་ན་གསུངས་པ་ཙམ་གྱིས་འགྲིག་གི་མ་རེད། ཐེག་པ་ཆེན་པོ་ཞུ་ཡ་འདི་གང་ཟག་ཐེག་པ་ཆེན་པོ་རེད་ལབ་པ་ཙམ་གྱིས། ཁ་གིས་ལབ་པ་ཙམ་གྱིས་འགྲིག་གི་མ་རེད། ཆོས་ཐེག་པ་ཆེན་པོ་དགོས་གསུང་གི་ཡོད་རེད་བ། རྗེ་རིན་པོ་ཆེ་གིས་གང་ཟག་ཐེག་པ་ཆེན་པོ་མི་ཆོས་ཀྱི། ཨ་ནི་ཆོས་ཐེག་པ་ཆེན་པོ་དགོས་ཀྱི་གསུངས་རེད་བ། རེད་བ། མི་དེ་ཐེག་པ་ཆེན་པོ་ཡིན་མིན་དེ་ཁོ་གིས་བྱས་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་མིན་བལྟ་དགོས་རེད་མ་གཏོགས། ཨ་ནི་ཁོ་གིས་བྱས་པའི་ཆོས་དེ་ཐེག་པ་དམན་པའི་ཆོས་དང་། ཨ་ནི་ཚེ་འདི་གི་ད་ག་རེ་ཞུ་དགོས་རེད། ད་ཚེ་འདི་གི་དཀའ་ངལ་སེལ་ཡས་ཀྱི་ཆོས། ཨ་ནི་ཚེ་ཕྱི་མའི་གི་དཀའ་ངལ་སེལ་ཡས་ཀྱི་ཆོས་ཡིན་པ་བྱས། ཨ་ནི་ཁ་ནང་ནས་ཐེག་པ་ཆེན་པོ་ཡིན་ལབ་པ་ཡིན་ན་འགྲིག་གི་མི་འདུག་བ། དེ་ཡིན་ཙང་ཐེག་པ་ཆེན་པོ་ཡིན་མིན་དེ་ཨ་ནི་ཁོ་རང་གིས་བྱས་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་དང་མིན་ལྟ་ཡ་དང་། ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་མེད་ལྟ་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་མེད་པ་ཡིན་པ་ཡིན་ན་ཨ་ནི་ཁོ་ཐེག་པ་ཆེན་པོའི་གྲས་ནང་ལ་ཚུད་ཀྱི་མ་རེད། ཐེག་པ་ཆེན་པོའི་གྲས་ནང་ལ་མ་ཚུད་པ་ཡིན་པ་ཡིན་ན་ཐེག་པ་ཆེན་པོའི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་མ་རེད། འོ་དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཨ་ནི་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། ད་ཐེག་པ་ཆེན་པོ་དང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་དེ་ད་ང་ཚོ་ཐེག་པ་ནང་ནས་ཐེག་པ་དམན་པ་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་གསུངས་ནས་ཐེག་པ་རིམ་པ་གསུམ་པ་དེ་ད་གལ་ཆེ་ཤོས་གསུང་གི་ཡོད་རེད་པ། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས། ད་གསང་སྔགས་ཀྱི་ལམ་ལ་ཞུགས་པ་ཡིན་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་འདི་ཆགས་བསྡད་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་འདི་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་མདོ་གི་ངོས་ནས། མདོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་གལ་ཆེན་པོ་ཞེ་པོ། སྔགས་ཀྱི་ལམ་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་སྔགས་ཉམས་ལེན་བྱེད་ཡ་ཁོ་རང་ཡོད་མ་རེད། སྔགས་ལམ་ཐོབ་ཡ་ཁོ་རང་ཡོད་མ་རེད། མཁྱེན་སོང་ངས། དེ་ཡིན་ཙང་ད་ལྟ་ཡོན་ཏན་གཞིར་གྱུར་མ་ནང་ལོགས་ལ་གསུངས་པ་ནང་བཞིན་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་གསུང་ཡས་དེ་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་འདི་ཡག་པོ་ཅིག་ཉམས་ལེན་བྱེད་ཡ་ལ་ཨ་ནི་ཐུན་མོང་བའི་ལམ་རེད་བ། ཨ་ནི་ཐེག་པ་ཐུན་མོང་བའི་ལམ། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ལམ་མདོ་སྔགས་ཐུན་མོང་བའི་ལམ་ལ་བློ་སྦྱོང་དགོས་རེད་མ་གཏོགས། འདི་ལ་བློ་མ་སྦྱངས་པ་ཐོབ་རྒྱ་འུབ་རྒྱ་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་ལ་ཉམས་ལེན་བྱེད་ས་ཁྱོན་ཡོད་མ་རེད། འདི་བྱས་པ་ཡིན་པ་ཡིན་ན་དེ་ནས་ང་རང་ཚོ་སེམས་འཁྲུགས་ཏེ། སྔགས་ཉམས་ལེན་བྱེད་པའི་སྐབས་ལ་ང་རྒྱལ་ཅིག་ག་རེ་ཞུ་དགོས་རེད་ད། ང་རྒྱལ་གྱི་ཐོག་ནས་ཡང་སྔགས་ཉམས་ལེན་བྱེད་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཡོད་རེད། ཕྱིའི་རྣམ་པ་ང་རྒྱལ་དང་དྲག་པོ་དང་ག་རེ་ཡོད་པ་ཡིན་ན་ཡང་ནང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བའི་རྩིས་མ་ཟིན་ན། ཨ་ནི་དེ་སྔགས་དེ་སྔགས་སྤུས་དག་པོ་ཆགས་ཀྱི་མ་རེད། དེ་ནས་སེམས་འཁྲུགས་ནས་སྨྱོན་པ་ཆགས་མི་སྲིད་པ་མ་རེད། རེད་བ། འོ་དེ་འདྲ་ཞིག་སྔོན་མ་ངས་སྒྲུང་ཅིག་ཞུས་ཡོད་རེད། རེད་བ། འོ་དེ་འདྲ་རེད། ཨ་ནི་ང་རང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཨ་ནི་ག་ཚོད་མ་བྱུང་བ་ཡིན་པ་ཡིན་ན་ཡང་ང་ཚོ་ད་ངེས་འབྱུང་གི་བསམ་བློ་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དེ་ཚོ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་ཏོག་ཙམ་གོ་བ་ཞིག་མ་རྙེད་པ་ཡིན་ན། ང་རང་ཚོ་ད་སྔགས་ཀྱི་ལམ་ལ་འཇུག་ས་ཁོ་རང་ཡོད་མ་རེད། གལ་སྲིད་བྱས་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་འཁྱག་པ་ནང་ལོགས་ལ་ཨ་ནི་ཁང་པ་བརྒྱབ་པ་དང་གཅིག་པ་རེད། འཁྱག་པ་ནང་ལོགས་ལ་ཁང་པ་ག་ཚོད་མཐོ་པོ་བརྒྱབ་པ་ཡིན་པ་ཡིན་ན་ཡང་ཉི་མ་ཤར་ཡོང་དུས་འཁྱག་པ་དེ་མར་བཞུར་འགྲོ་གི་རེད། ཨ་ནི་ཁང་པ་དེ་མར་ལོག་འགྲོ་གི་རེད་བ། དེ་ནང་བཞིན་རེད། བརྟན་པོ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་མདོ་སྔགས་ཐུན་མོང་བའི་ལམ་གང་གི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ནམ་རྒྱུན་༸གོང་ས་མཆོག་གིས་ད་ལྟ་བླ་མ་མཆོད་པའི་གི་ད་ལྟ་ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་ཀུན་ཏེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱེད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་ཆད་སྲུངས་གསུང་ཡས་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ལ་སྦྱར་བ་ཡིན་ན་ཡག་པོ་འདུག་གསུང་ཡས་དེ་ཁོ་གནད་འགག་ཆེན་པོ་ཅིག་རེད་འདུག་བ། བྱང་ཆུབ་ཀྱི་སེམས་ཡོད་པ་ཡིན་པ་ཡིན་ན་ཕྱིའི་བར་ཆད་འདི་ཡིས་སེལ། ནང་གི་བར་ཆད་འདི་ཡིས་སེལ་ཐུབ། རེད་བ། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཀྱིས་ད་ག་རེ་ཟེར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་འདི་བྱེད་ཐུབ་པ། འོ་དེ་འདྲ་ཞིག་ཡིན་དགོས་ཡོད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་རེད། གཉིས་པ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་པ་བྱས་བྱང་ཆུབ་ཀྱི་སེམས་ལ་སློབ་སྦྱོང་བྱེད་མི་དགོས་པ། བྱང་ཆུབ་ཀྱི་སེམས་ལ་གོམས་འདྲིས་བྱེད་མི་དགོས་པའི་དེ་འདྲ་ཞིག་དགོངས་པ་བཞེས་པ་ཡིན་པ་ཡིན་ན་རིན་ཆེན་ཕྲེང་བ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རྒྱུ་དེ་དེ་ནི་བེད་སྤྱོད་མེད་པ་ཆགས་རེད། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རེད་བ། ཨ་ནི་རི་དབང་རྒྱལ་པོ་ལྟར་བརྟན་དང་ཨ་ནི་ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་ཨ་ནི་གཉིས་ལ་མི་བརྟེན་ཡེ་ཤེས་ལ་གསུང་ཡས་དེ་རེད་བ། བྱང་ཆུབ་ཀྱི་སེམས་མེད་པ་ཡིན་པ་ཡིན་ན་ཨ་ནི་སྙིང་རྗེ་སྤུས་དག་པོ་ཅིག་སྐྱེ་ཐུབ་ཀྱི་མ་རེད། རེད་བ། བྱང་ཆུབ་ཀྱི་སེམས་ཡག་པོ་མ་སྐྱེས་ན་ཨ་ནི་སྙིང་རྗེ་ཡག་པོ་སྐྱེ་ཡོད་མ་རེད། བྱམས་པ་ཡག་པོ་སྐྱེ་ཡོད་མ་རེད། གང་ཡིན་ཟེར་ན་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་རྨང་གཞི་དེ་ང་ཚོ་ཕའུན་ཌེ་ཤན་རྨང་གཞི་དེ་ཡག་པོ་མེད་ན་ཐོག་བརྩེགས་བཞི་པ་ལྔ་པ་དེ་ཚོ་ཉེན་ཁ་ཆེན་པོ་ཆགས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་རེད། ཡིན་ཙང་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད་ཞུ་ཡས་དེ་གནད་འགག་ཅིག་འདི་འདྲ་ཞིག་རེད་ཤག་རེད་བ། ཨ་ནི་ང་རང་ཚོ་ཡང་ངེས་འབྱུང་གི་བསམ་པ་དེ་བཅོས་མ་མ་ཡིན་པ་ཅིག་སྐྱེ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ་ལ་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་མེད་པ་བྱས། འདི་བྱས་པ་ཡིན་ན་ང་རང་ཚོ་ནམ་རྒྱུན་ད་ལྟ་བཀའ་བརྒྱུད་པའི་གི་ད་མཁས་པའི་དབང་པོ་ཅིག་ཡིན་པ་ཡོད། བློ་ཆོས་སུ་འགྲོ། བློ་ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ཟེར། བློ་ཆོས་སུ་འགྲོ་སྟངས་དེ་བློ་དེ་བསམ་བློ་དེ་ཉིད་ཨ་ནི་ངེས་འབྱུང་གི་བསམ་པའི་ངོ་བོར་འགྲོ་བ་རེད་བ། ཚེ་འདི་གི་སྣང་ཤས་ལྡོག་ཡས། ཚེ་ཕྱི་མའི་སྣང་ཤས་ལྡོག་ཡས། མདོར་ན་སོ་སོ་གི་ཆོས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཐར་པའི་རྒྱུ་ལ་འགྲོ་ཡས་ཀྱི་ད་བསམ་བློ་དེ་ཀུན་སློང་དེ་འདི་དགོས་ཀྱི་འདུག་བ། འདི་བྱས་པ་ཡིན་ན་ ཐར་པའི་རྒྱུ་ཞུ་ཡས་དེ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཞུ་ཡས་དེ། ཐར་པ་ཐོབ་པའི་ཆེད་དུ་ངས་ཆོས་དེ་བྱེད་ཀྱི་ཡོད་ཟེར་ནས་རེད་བ། ཐར་པ་ཐོབ་པའི་ལ་ཡིན་ན་ང་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་ང་ཆོས་དེ་སྒྲུབ་ཀྱི་ཡོད་བསམ་པའི་བསམ་བློ་ཅིག་བྱུང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་བློ་ཆོས་སུ་འགྲོ་གི་ཡོད་ས་རེད། འདི་མེད་ན་བློ་ཆོས་སུ་འགྲོ་གི་ཡོད་མ་རེད། ང་རང་ཚོ་ལ་ག་རེ་ཟེར་ན་ཆོས་བྱས་པ་ཡིན་ན་ཚེ་འདི་ལ་ང་ནད་ན་ཚ་མ་ཡོང་བ་ཤོག་ཚེ་འདི་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཚེ་རིང་པོ་བསྡད་པ་ཤོག་ངའི་སྤུ་གུ་དེ་ཚོ་ལ་ཅིག་སྤུ་གུ་དེ་ཚོ་གི་ལས་ཀ་ག་རེ་ཡིན་པ་ཡིན་ན་ཡག་པོ་འགྲུབ་པ་ཤོག་བསམ། འདི་མ་གཏོགས་ང་རང་ཚོ་སྐྱེ་བ་ཕྱི་མ་གི་བསམ་བློ་དེ་ཞེ་དྲག་འཁོར་ཐུབ་ཀྱི་མི་འདུག་བ། རེད་བ། སྐྱེ་བ་ཕྱི་མ་གི་བསམ་བློ་འཁོར་མ་ཐུབ་པ་ཡིན་པ་ཡིན་ན་ཚེ་འདི་ནང་ཆགས་བསྡད་རེད། ཚེ་འདི་ལ་ད་ཞེན་ཆགས་སླེབས་བསྡད་པ། ཚེ་འདི་ལ་ཞེན་ཆགས་སླེབས་པ་ཡིན་པ་ཡིན་ན་ཆོས་པ་མ་རེད་གསུངས་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་རེད། རེད་བ། ཨ་ནི་ཚེ་འདི་ལ་ཞེན་ཆགས་མེད་པ་ཡིན་ན་ཡང་ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ན་བསམ་པའི་བསམ་བློ་འདི་གི་དབང་གིས་ཆོས་བྱེད་ཀྱི་ཡོད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་གསུངས་རེད། རེད་བ། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་རེད། རེད་བ། དེ་བྱས་པ་ཡིན་ན་ཚེ་ཕྱི་མ་ལ་ཞེན་ཆགས་སྐྱེས་བསྡད་པ་ཡིན་པ་ཡིན་ན་ཨ་ནི་སྐྱེ་ས་དེ་རང་ཅག་འཁོར་བ་རེད། འཁོར་བ་རང་ལ་སྐྱེ་ཡས་ཀྱི་བསམ་བློ་བཏང་ནས་ཆོས་བྱས་པ་ཡིན་པ་ཡིན་ན་ཨ་ནི་འོ་ངེས་འབྱུང་གི་བསམ་པ་སྐྱེ་ཐུབ་ཀྱི་མ་རེད་གསུངས་རེད། རེད་བ། འོ་དེ་འདྲ་སོང་ཙང་ང་རང་ཚོ་ད་ལྟ་བློ་ཆོས་སུ་འགྲོ་བ་ཤོག་ཞུ་ཡས་དེ་གནད་འགག་ཆེན་པོ་ཞིག་རེད་ཤག་ཨ་ནི་ཆོས་ལམ་དུ་འགྲོ་བ་ཤོག་གསུང་ཡས་དེ་སོ་སོ་གིས་བྱས་པའི་ཆོས་དེ་ལམ་དུ་འགྲོ་བ་གསུང་ཡས་དེ་ཐེག་པ་ཆེན་པོའི་ལམ་དུ་འགྲོ་བ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཐེག་པ་ཆེན་པོའི་ལམ་དུ་འགྲོ་སྟངས་དེ་གང་བྱས་པའི་ཆོས་དེ་ཉིད་གཞན་ཕན་གྱི་ཆེད་དུ་ཡིན་བསམ་པ། གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དག་ཡིན་བསམ་པའི་ཀུན་སློང་འདི་འཁྱེར་ཐུབ་པ་ཡིན་པ་ཡིན་ན་ཆོས་ལམ་དུ་འགྲོ་གི་ཡོད་ས་རེད། ལམ་ཚུལ་ཡང་ཐེག་པ་ཆེན་པོའི་ལམ། ཐེག་པ་ཆེན་པོའི་ལམ་ལ་འགྲོ་ཡ་ལ་ཨ་ནི་ལམ་ཁ་རྒྱ་ཆེན་པོ་ལ་འགྲོ་དགོས་རེད་མ་གཏོགས་ལམ་ཁ་ཆུང་ཆུང་ལ་འགྲོ་ན་ཨ་ནི་ལམ་ཁ་རྒྱ་ཆེན་པོ་ལ་འགྲོ་རེད་ཟེར་ནས་ང་རང་ཚོ་ཞུ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ལམ་ཁ་རྒྱ་ཆེན་པོ་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་དམ་པའི་ཆོས་ཉམས་སུ་བླང་གི་ཡོད་ཟེར་ནས་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཆོས་ལམ་དུ་འགྲོ་གི་ཡོད་ས་རེད། འོ་དེ་འདྲས་ཅིག་རེད། ཡང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ། རེད་བ། ཚེ་འདི་ཡི་སྣང་ཤས་ལྡོག་ཚེ་ཕྱི་མའི་སྣང་ཤས་ལྡོག་དེ་ཙམ་དུ་མ་ཟད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཉིན་མཚན་དུས་དྲུག་ཏུ་དེ་འདྲས་ཅིག་སླེབས་ཡོད་པ་ཡིན་པ་ཡིན་ན་ཡང་། སླེབས་ཡོད་པ་བྱས་བྱང་ཆུབ་ཀྱི་སེམས་མེད་པ། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་བྱས་བདེན་པ་བཞི་དང་ཨ་ནི་བདེན་བཞི་གི་ཉམས་ལེན་ཡག་པོ་བྱེད། རྟེན་འབྲེལ་ཡན་ལག་12་དེ་ཚོ་ལ་ཉམས་ལེན་ཡག་པོ་ཅིག་བྱེད། འཁོར་བ་འཁོར་སྟངས་དེ་ཚོ་ཡང་ཡང་བསམ་བློ་བཏང་། ཕར་ཕྱིན་དྲུག་དེ་ཚོ་ཉམས་ལེན་ཡག་པོ་བྱས་པ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཨ་ནི་ང་ཚོ་ཐེག་པ་ཆེན་པོའི་ལམ་ལ་ཚུད་ཡོད་མ་རེད། རེད་བ། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་ད་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཐེག་པ་ཆེན་པོའི་དགེ་སྦྱོར་ཆགས་ཀྱི་ཡོད་མ་རེད། ཚང་མ་ཐར་པ་ཐོབ་པའི་རྒྱུ་ལ་ད་འགྲོ་ཐུབ་ཀྱི་རེད། རེད་བ། གལ་སྲིད་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་བསམ་བློ་འཁོར་བཏང་ཐུབ་པ་ཡིན་པ་ཡིན་ན་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་རེད། དེ་འདྲ་མེད་པ་ཡིན་ན་ཚང་མ་སོ་སོ་གི་དགེ་སྦྱོར་བྱས་པ་ཚང་མ་ཨ་ནི་འཁོར་བའི་རྒྱུ་ལ་འགྲོ་གི་རེད་མ་གཏོགས་ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད། དེ་ལས་ཀྱང་ད་མཐོ་བ་ཨ་ནི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་ང་ཚོ་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། གལ་ཆེ་ཤོས་དེ་འདི་རེད་ཤག་བྱང་ཆུབ་ཀྱི་སེམས་ཞུ་ད་ང་ཚོ་བཅོས་མ་མ་ཡིན་པ་དེ་ལམ་སང་སྐྱེ་ཐུབ་ཀྱི་མ་རེད་དེ། རང་ལས་གཞན་རྩ་ཆེན་པོ་བསམ་བློ་བཏང་ཡ། རང་ལས་གཞན་རྩ་ཆེན་པོ། རང་ལས་གཞན་ད་རང་ལས་གཞན་ལ་ད་གུས་བརྩི་བྱས། རེད་བ། ད་ལྟ་བར་དུ་ང་ང་ང་བྱས་པ་ལ་བརྟེན་ནས་རང་གཅིག་པུ་རྩ་ཆེན་པོ་བསམ་བློ་དང་སེམས་ཅན་གཞན་ཡལ་བར་དོར། འོ་དེ་འདྲའི་ཅིག་གི་དབང་གིས་ང་རང་ཚོ་ཁ་ཐུག་འདི་མ་གཏོགས་ཆགས་ཡོད་མ་རེད་བ། ད་ད་ལྟ་འཕྲད་དཀའ་བའི་བསྟན་པ་རིན་པོ་ཆེ་དང་འཕྲད། མཇལ་དཀའ་བའི་ད་འཕྲད་དཀའ་བའི་བླ་མ་དགེ་བའི་བཤེས་གཉེན་དང་འཕྲད། མཇལ་དཀའ་བའི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ་བའི་སྐབས་ལ་ད་ཧ་གོ་གི་གོ་གི་ད་དུང་ཨ་ནི། ཚེ་འདི་གི་ད་འདོད་ཡོན་ལྔ་ལ་སེམས་ཆགས། འདི་ཚེ་འདི་གི་ད་གཏམ་སྙན་གྲགས་ལ་སེམས་ཆགས་རེད་བ། འོ་དེ་འདྲའི་ཅིག་བྱས་བསྡད་པ་ཡིན་ན་ནི་ང་རང་ཚོ་ད་བླ་མ་སྐྱེས་ཆེན་དམ་པ་མཇལ་བ་འདི་ང་ཚོ་མཇལ་གོ་མ་ཆོད་པ་རེད། སངས་རྒྱས་ཀྱི་བསྟན་པ་མཇལ་བ་འདི་མཇལ་གོ་མ་ཆོད་པ་རེད། ཨ་ནི་ད་ཁོ་ཁ་གཅིག་པུ་གིས་ད་ཐེག་པ་ཆེན་པོའི་ཆོས་དང་ཨ་ནི་ང་ནང་པ་ཡིན་གསུངས་པ་ཙམ་རེད་མ་གཏོགས་དོན་ལ་ད་གནད་ལ་མ་འཁེལ་བ་རེད། དེ་འདྲ་སོང་ཙང་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡས་ཡིན། ད་འདི་དོན་དག་རྡོག་རྡོག་སོར་འདི་འདྲས་ཅིག་རེད་ཤག་རེད་བ། ད་ད་གིན་ཞུས་ཚར་རེད་རེད་བ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་འདི་བཅོས་མ་མ་ཡིན་པ་མ་སྐྱེས་ན་ཨ་ནི་ཁོ་ཐེག་པ་ཆེན་པོའི་གྲལ་ནང་ལ་ཚུད་ཀྱི་མ་རེད། ཐེག་པ་ཆེན་པོའི་གྲལ་ནང་ལ་མ་ཚུད་ན་ ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཡང་དག་པར་རྫོགས་པའི་བླ་ན་མེད་པ་གསུངས་རེད་བ། གོང་ན་མེད་པ། གོང་ན་མེད་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་ན། ཨ་ནི་ག་རེ། ཨ་ནི་ང་རང་ཚོ་སངས་རྒྱས་ཐུབ་ཀྱི་མ་རེད། སངས་རྒྱས་མ་ཐུབ་ན་སྒྲིབ་པ་ཐམས་ཅད་སངས་མ་ཐུབ་པ་རེད། སྒྲིབ་པ་ཐམས་ཅད་སྤང་མ་ཐུབ་པ་རེད། དེའི་དབང་གིས་ཡང་རྒྱུ་ལས་བསགས་ཡོང་གི་རེད་བ། ད་ལས་དེའི་དབང་གིས་ཡང་ང་རང་ཚོ་ག་རེ་ཞུ་དགོས་རེད། ད་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་གི་དབང་གིས་ཨ་ནི་ལས་བསགས། ལས་དེའི་དབང་གིས་ཡང་ང་རང་ཚོ་ད་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེ་དྲགས། ཤུགས་ཆེ་དྲགས་པའི་དབང་གིས་ནི་ང་རང་ཚོ་ཡང་གཞན་ལ་ཕན་པ་སྒྲུབ་པའི་ལ་ཧ་ཅང་གི་ཉུང་ཉུང་ཆགས་ཀྱི་ཡོད་ས་རེད་བ། དེ་འདྲ་སོང་ཙང་ང་ཚོ་ད་ལྟ་མ་གི་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞུ་བས་དེ། སྟོང་པ་ཉིད་དེ་མེད་དུ་མི་རུང་བ། དེའི་གི་གོང་ལ་བྱང་ཆུབ་ཀྱི་སེམས་ཀྱི་མེད་དུ་མི་རུང་བ། དེའི་གི་གོང་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྣམ་པར་དག་པ་ཅིག་འདུན་པ་རྙེད་དེ་གི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ངེས་འབྱུང་གི་བསམ་པ་རྣམ་དག་ཅིག་མ་སྐྱེ་བ་ཡིན་ན་འགྲིག་གི་མེད་པ། དེ་འདྲ་སོང་ཙང་བ་དེ་ལ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་བརྒལ། བཟློག་དཀའ་ལས་ཀྱི་འབྱུང་བ་དམ་པས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བྱེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་གསུང་ཡས་དེ་ཁོ་འཁོར་བ་འཁོར་སྟངས་རེད་བ། རང་ཉིད་འཁོར་བ་འདི་འདྲས་ཀྱི་འཁོར་བ་ནང་བཞིན་ཨ་ནི་གྱུར་པ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་འཁོར་སྟངས་འདི་འདྲས་ཀྱི་རེད་ཤག་ད་དེ་ཚེ་འདི་ལ་དེ་འདྲའི་ཞིག་གོ་སྐབས་བཟང་པོ་ཡོད་པའི་དུས་དེ་ལ་ངས་ད་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་གི་དོན་དག་ལ་བྱང་ཆུབ་ཀྱི་སེམས་འདི་ད་སློབ་སྦྱོང་མ་བྱས་པ་ཡིན་ན་མི་འགྲིག་པ་དེ་ཨ་ནི་སེམས་ཤུགས་བསྐྱེད་ནས་ཚེ་འདི་ལ་རང་ལ་སྐྱེས་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་མེད་ན་འགྲིག་གི་མེད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་གསུང་ཡས་དེ་འོ་དེ་འདྲའི་བཟོ་འདྲ་ཡིན་ས་རེད་རེད་བ། ད་དེ་ནང་ལ་ངས་མང་པོ་ཞིག་ཞུས་སོང་། འདི་ན་ནོར་འཁྲུལ་ཤོར་བ་ཡིན་པ་ཡིན་ན་རྣམ་པ་ཚོ་ཨ་ནི་རྗེས་མ་ང་རང་ཚོ་བགྲོ་གླེང་ཞུས་པའི་སྐབས་ལ་ཨ་ནི་དྲི་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་ཐུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག།